སློབ་ཚན་གསུམ་པ། ཆོས་བདག་རྗེས་དཔག་གི་སྙིང་སྟོབས་ལྡན་དགོས། རྩོམ་པ་པོ། ཏང་ཀྲོ་ཀྲུང་། ལོ་དུ་མའི་རིང་ལ། སློབ་གྲྭའི་ནང་དུ་ངས་ཀྲུང་གོའི་སློབ་གཉེར་བ་མང་པོ་ཞིག་དང་འབྲེལ་འདྲིས་བྱས་པས། གོ་སྐབས་འདི་དང་བསྟུན་ནས། ངས་ཀྲུང་གོའི་སློབ་མས་རང་བྱུང་ཚན་རིག་ལ་ཇི་ལྟར་སློབ་གཉེར་བྱེད་དགོས་པའི་སྐོར་གླེང་བར་འདོད། རྒྱའི་སྲོལ་རྒྱུན་སློབ་གསོའི་ཁྲོད་དུ་དཔེ་ཆ་གཙོ་བོ་ནི་གཞུང་བཞི་ཞེས་པ་དེ་ཡིན། གཞུང་བཞིའི་ཡ་གྱལ་ཏེ་བསླབ་ཆེན་གྱི་གཞུང་ལས་མི་ཞིག་གིས་སློབ་གསོ་མྱོང་བའི་ཀུན་སློང་ནི་ཆོས་བདག་དང་རྗེས་དཔག་ཡིན་ཞེས་གསུངས་ཡོད་ཅིང་། དེ་ནི་དངོས་པོའི་གནས་ལུགས་ལ་བརྟག་ཅིང་དཔྱད་ནས་ཤེས་བྱ་རྟོགས་པར་བྱེད་དགོས་པའི་དོན་ཡིན། དེང་རབས་རིག་གཞུང་གི་འཕེལ་རྒྱས་བརྗོད་དགོས་ན། ཐ་སྙད་འདི་གཉིས་ལས་འཚམ་པ་ཞིག་མེད། དེང་རབས་རིག་གཞུང་གི་རྨང་གཞི་ནི་ཡུལ་དངོས་ལ་ཟབ་ཞུགས་བྱ་རྒྱུ་སྟེ། དེང་སང་ང་ཚོས་བཤད་པའི་ཚོད་ལྟ་བྱེད་པ་ཞེས་པ་དེ་ཡིན། ཡིན་ནའང་། རྒྱའི་སྲོལ་རྒྱུན་གྱི་སློབ་གསོས་དོན་དམ་པའི་ཆོས་བདག་དང་རྗེས་དཔག་ལ་གཙིགས་འཛིན་དེ་ཙམ་བྱེད་ཀྱིན་མེད། དེའི་རྒྱུ་མཚན་ནི། སྲོལ་རྒྱུན་སློབ་གསོའི་དམིགས་ཡུལ་ནི། ཤེས་བྱ་གསར་བ་འཚོལ་རྒྱུ་དེ་མ་ཡིན་པར། གཏན་འཇགས་ཀྱི་སྤྱི་ཚོགས་ལམ་ལུགས་དང་འཚམ་པར་བྱ་རྒྱུ་དེ་ཡིན་པར་སྙམ། བསླབ་ཆེན་གྱི་གཞུང་དེ་རང་ལས། ཆོས་བདག་རྗེས་དཔག་གི་དམིགས་ཡུལ་ནི། མི་རྣམས་ཟོལ་མེད་དང་གཞུང་དྲང་། རང་གཅུན། ཁྱིམ་སྐྱོང་། རྒྱལ་སྐྱོང་བཅས་ཐུབ་མཁན་ཞིག་ཏུ་གྱུར་པ་བྱས་ནས། རུའུ་ལུགས་པའི་ཆེས་མཐའི་ཕུགས་བསམ་སྟེ། གནམ་འོག་བདེ་འགོད་ཡོང་བར་བརྩོན་ལེན་བྱ་རྒྱུ་དེ་ཡིན་པར་གསུངས། དེའི་དབང་གིས་ཆོས་བདག་རྗེས་དཔག་གི་དོན་སྙིང་ངོ་མ་དེ་མི་མངོན་པར་གྱུར་པ་རེད། མིང་རྒྱལ་རབས་ཀྱི་མཚན་ཉིད་རིག་པའི་མཁས་པ་ཆེན་མོ་ཝང་དབྱང་མིང་གི་བསམ་བློས་སྲོལ་རྒྱུན་རུའུ་ལུགས་པའི་ཚོད་ལྟར་འཛིན་པའི་རྣམ་འགྱུར་མཚོན་ཐུབ་པ་སྟེ། དེ་ཡང་ཉིན་ཞིག་ལ་ཝང་དབྱང་མིང་གིས་བསླབ་ཆེན་གྱི་གཞུང་གི་དགོངས་དོན་ལ་གཞིགས་ནས། ཐོག་མར་ཆོས་བདག་ནས་འགོ་བརྩམས་ཏེ། སྒོ་རའི་ནང་གི་སྙིགས་མར་བརྟག་རྒྱུའི་ཐག་བཅད། དེ་ལྟར་ཁོང་སྒོ་རའི་ནང་དུ་རྐུབ་སྟེགས་ཐོག་ཏུ་བསྡད་དེ་སྙིགས་མར་ཁ་གཏད་དེ། ཉིན་བདུན་ལ་བསམ་གཞིག་བྱས་ཀྱང་། མཐར་མགོ་བོ་ན་བ་ཙམ་ལས་འབྲས་བུ་གང་ཡང་མ་བྱུང་། སྐུ་ཞབས་ཁོང་གཟུང་བ་ཡུལ་ལ་ཟབ་ཞུགས་བྱ་རྒྱུ་དེ། འཛིན་པ་སེམས་ལ་དཔྱད་པར་འཁྲུལ་བ་གསལ་བོ་རེད། སྐབས་དེའི་སྤྱི་ཚོགས་ཀྱི་ཁོར་ཡུག་ནས་བལྟས་ན། ཝང་དབྱང་མིང་ལ་དེ་འདྲའི་ལྟ་བ་བྱུང་བར་ཁག་མེད་དེ། རྒྱུ་མཚན་ནི། རུའུ་ལུགས་པའི་སྲོལ་རྒྱུན་གྱི་ལྟ་བར་གནམ་འོག་ཏུ་འགྱུར་མེད་རྟག་བརྟན་གྱི་བདེན་དོན་ཞིག་ཡོད་ལ། བདེན་དོན་དེ་ཡང་སྐྱེས་བུ་དམ་པའི་རྟོགས་པ་ལས་བྱུང་ཞིང་། སྐྱེས་བུ་དམ་པས་བདེན་དོན་རྟོགས་རྗེས་སྐྱེ་བོ་ཕལ་བར་བརྒྱུད་བསྒྲགས་བྱེད་ཀྱིན་ཡོད་པར་འདོད། དེའི་ཕྱིར་རུའུ་ལུགས་པའི་བསྟན་བཅོས་ནང་གི་གནས་ལུགས་ནི་ཕྱོགས་བཞི་ཀུན་ལ་སྤེལ་རུང་ཞིང་། མི་རབས་མང་པོར་བརྒྱུད་ཆོག་པ་ཞིག་ཡིན། ཉམས་མྱོང་དངོས་ལས་ལྟ་བ་འདི་རིགས་ནི་ད་ལྟའི་དུས་འདིར་མི་འཚམ་པ་གསལ་བོར་བསྟན་ཡོད། ཁོ་བོ་ནི་ཚན་རིག་ལ་ཞིབ་འཇུག་བྱེད་མཁན་ཞིག་ཡིན་པས། ཚན་རིག་གི་ཐོག་ལ་ཚོད་ལྟའི་སྙིང་སྟོབས་ཀྱིས་ཐོན་པའི་ནུས་པ་དེར་མཐོང་ཆེན་བྱེད་ཀྱིན་ཡོད། ཚན་རིག་འཕེལ་རྒྱས་ཀྱི་ལོ་རྒྱུས་ལས་ང་ཚོར་ཤེས་བྱ་གསར་བ་ནི་ཡུལ་དངོས་ལ་ཟབ་ཞུགས་བྱས་ནས་ཐོབ་རྒྱུ་ཁོ་ན་ལས། རང་སྣང་གི་ལྟ་བའམ། ཁུངས་མེད་ཀྱི་ཆོས་ཉིད་གླེང་བ་ཙམ་གྱིས་ཐོབ་ཐུབ་པ་ཞིག་མ་ཡིན་པ་ར་སྤྲོད་བྱས་ཡོད། ཚོད་ལྟའི་བརྒྱུད་རིམ་ནི་ཕྱོགས་རེ་བའི་ལྟ་ཞིབ་ཅིག་མ་ཡིན་པར། ཕྱོགས་ཡོངས་ཀྱི་འཚོལ་ཞིབ་ཅིག་ཡིན་ཏེ། དཔེར་ན། ང་ཚོས་སྨྱུག་མའི་ངོ་བོ་རྟོགས་དགོས་ན། སྨྱུག་མ་ཆེད་དུ་བཙུགས་ནས་དེའི་སྐྱེ་འཚར་གྱི་བརྒྱུད་རིམ་ལ་ཞིབ་འཇུག་བྱེད་དགོས་ལ། དེའི་ལོ་མ་བཅད་དེ་ཕྲ་མཐོང་ཆེ་ཤེལ་གྱི་འོག་ཏུ་བཞག་ནས་ལྟ་ཞིབ་ཀྱང་བྱེད་དགོས་པ་ལས། ཟུར་དུ་བལྟས་ནས་བསྡད་པ་ཙམ་གྱིས་ཤེས་བྱ་ཐོབ་ཐུབ་པ་ཞིག་རྩ་བ་ནས་མ་ཡིན་ནོ། ཚོད་ལྟ་ནི་རང་སྣང་གང་འདོད་ཀྱི་ཚད་འཇལ་ཞིག་མ་ཡིན་པར། དེར་ཞིབ་ཅིང་ཕྲ་བའི་འཆར་གཞི་དགོས་ལ། དེ་བས་ཀྱང་གལ་ཆེ་བ་ནི་འཚོལ་ཞིབ་ཀྱི་བརྒྱུད་རིམ་ཧྲིལ་བོར་ཁྲིད་སྟོན་བྱེད་པའི་དམིགས་ཚད་འོས་འཚམ་ཞིག་ཡོད་དགོས། དམིགས་ཚད་དེ་ཇི་ལྟར་འདེམས་ཐག་གཅོད་པ་ནི་གཙོ་བོ་ཚོད་ལྟ་བྱེད་མཁན་དེའི་བརྡར་གཅོད་ཀྱི་ནུས་པ་དང་རིག་སྟོབས་ལ་བརྟེན་དགོས། ཚོད་ལྟ་ལེགས་འགྲུབ་ཡོང་དགོས་ན། མིག་རྒྱང་རིང་པོ་དང་སྤོབས་པ་ཆེན་པོ། སྙིང་རུས་ཆེན་པོ་བཅས་ཡོད་དགོས། དེའི་ཐོག་ནས་ང་ཚོས་རྩ་བའི་ཤེས་བྱ་ལས་བརྒལ་བ་ནི་རྒྱུན་མཐོང་གི་གནས་ཚུལ་ཞིག་མ་ཡིན་པའི་རྒྱུ་མཚན་རྟོགས་ཐུབ་ལ། ལོ་རྒྱུས་ཐོག་གི་རིག་གཞུང་འཕེལ་རྒྱས་དེ་མི་ཆེས་ཉུང་ཤས་ཤིག་གིས་གནད་འགག་གསར་གཏོད་བྱས་པ་ཁོ་ནར་བརྟེན་ནས་བྱུང་བའི་རྒྱུ་མཚན་ཡང་རྟོགས་ཐུབ། ད་ལྟའི་དུས་སུའང་ཝང་དབྱང་མིང་གི་བསམ་བློས་ཀྲུང་གོའི་དཔེ་ཆ་བ་ཁ་ཤས་ཀྱི་བསམ་པར་ཁ་ལོ་བསྒྱུར་གྱིན་ཡོད། རིག་གནས་ཀྱི་རྒྱབ་ལྗོངས་དེའི་རྐྱེན་གྱིས་ ཀྲུང་གོའི་སློབ་མ་མང་ཤོས་ཤིག་གིས་གཞུང་ལུགས་སྦྱོང་བ་ལས་ཚོད་ལྟ་བྱེད་པར་སྣང་ཆུང་བྱེད་པ་དང་། སྤྱི་མཚན་གྱི་བསམ་གཞིག་བྱེད་པ་ལས་ལག་པ་འགུལ་འདོད་མེད། ཀྲུང་གོའི་སློབ་མའི་སྦྱངས་འབྲས་ལེགས་ཤིང་རྒྱུན་དུ་རྒྱུགས་འབྲས་སྐར་མ་100་ལ་ཉེ་བ་ལོན་གྱིན་ཡོད། ཡིན་ནའང་ཞིབ་འཇུག་ལས་ཀའི་ཁྲོད་དུ་བློ་འདོན་དགོས་ཚེ་ཅི་བྱ་གཏོལ་མེད་ཀྱི་གནས་སུ་གྱར་གྱིན་ཡོད། དེའི་ཐད་ལ་ང་རང་གི་ཉམས་མྱོང་དངོས་ཀྱིས་ར་སྤྲོད་བྱེད་ཐུབ་པ་ནི། ང་ནི་སྲོལ་རྒྱུན་སློབ་གསོ་མྱངས་ནས་འཚར་ལོངས་བྱུང་བ་ཞིག་ཡིན་པའི་རྐྱེན་གྱིས་ཡིན། ངས་ཨ་མེ་རི་ཀའི་སློབ་ཆེན་དུ་དངོས་ལུགས་སློབ་སྦྱོང་བྱེད་སྐབས། ཐོག་མར་བརྩོན་པ་ཧུར་ལེན་བྱས་ཏེ། ཐམས་ཅད་དགེ་རྒན་གྱི་བཀའ་ལྟར་བསྒྲུབས་ན་བྱ་བ་ཐམས་ཅད་བདེ་བླག་ཡིན་སྙམ་བྱུང་། ཡིན་ནའང་དོན་དངོས་སུ་དེ་འདྲ་ཞིག་མ་རེད། ཞིབ་འཇུག་གི་ལས་ཀར་ཞུགས་མ་ཐག་ཏུ་དགེ་རྒན་ཁོ་ནར་བརྟེན་ནས་བསྡད་ན་མི་འགྲིག་པར། རང་ངོས་ཀྱི་ལྟ་བ་དང་བློ་འདོན་དགོས་པ་ཤེས་བྱུང་། སྐབས་དེ་དུས་གྲ་སྒྲིག་མེད་པའི་རྐྱེན་གྱིས་དཀའ་སྡུག་ཇི་ཙམ་ལ་འཕྲད་པ་བསམ་བརྗོད་ལས་འདས། སྐབས་དེར་བློ་རྩེ་གཅིག་སྒྲིམ་གྱིས་སློབ་སྦྱོང་བྱས་ན་ཚང་མར་ཁ་གཏད་གཅོག་ཐུབ་སྙམ་པའི་ཐབས་གཅིག་པུ་དེས། དོན་དངོས་ཀྱི་དགོས་མཁོ་ལ་ཕན་ཐོགས་རྩ་བ་ནས་མ་བྱུང་བས། རང་ཉིད་འཇིགས་ཤིང་དངངས་ལ་ཅི་བྱ་གཏོལ་མེད་ཀྱི་གནས་སུ་གྱུར། ངའི་བསམ་པར། ཆོས་བདག་རྗེས་དཔོག་གི་སྙིང་སྟོབས་ངོ་མ་ནི་རིག་གཞུང་ཞིབ་འཇུག་ལ་མེད་དུ་མི་རུང་བར་མ་ཟད། དེང་སང་འཛམ་གླིང་གི་གནས་ཚུལ་སྣ་ཚོགས་ལ་ཁ་གཏད་གཅོག་པར་ཡང་མེད་དུ་མི་རུང་བ་ཞིག་རེད་སྙམ། ང་ཚོས་ཚོད་ལྟའི་སྙིང་སྟོབས་གསོ་སྐྱོང་བྱེད་དགོས་ཏེ། རང་བྱུང་ཚན་རིག་དང་མི་ཆོས་རིག་གནས་ལ་ཞིབ་འཇུག་བྱས་ནའང་འདྲ། མི་སྒེར་གྱི་བྱ་སྤྱོད་ཡིན་ནའང་འདྲ། ཚང་མར་དོགས་སློང་བདེན་འཚོལ་གྱི་རྣམ་འགྱུར་བཟུང་སྟེ། ལག་ལེན་དངོས་ལ་བརྟེན་ནས་བྱ་དངོས་ཀྱི་ངོ་བོ་རྟོགས་པ་བྱེད་དགོས། ད་ལྟ་འཛམ་གླིང་དང་སྤྱི་ཚོགས་ཀྱི་གནས་ཚུལ་ལ་འགྱུར་ལྡོག་འབྱུང་མྱུར་བ་དང་། འཛམ་གླིང་ཐོག་ཏུ་རིག་གནས་མི་འདྲ་བ་སྤེལ་རེས་ཀྱི་འབྲེལ་བ་ཡང་རིམ་བཞིན་ཇེ་ཟབ་ཏུ་འགྲོ་བཞིན་ཡོད། ང་ཚོས་སྔོན་ཆད་བདེན་པར་རློམ་པ་ཐམས་ཅད་རྨོངས་ཚོད་ཀྱིས་དང་ལེན་བྱེད་མི་རུང་ལ། རིག་གཞུང་མཁས་དབང་གི་བཀའ་ལ་སྒུག་ནས་ཀྱང་སྡོད་མི་རུང་བར། རང་ཉིད་ལ་བརྡར་ཤ་གཅོད་པའི་ནུས་པ་ཡོད་དགོས། གནས་ཚུལ་ལ་འཕོ་འགྱུར་འབྱུང་མྱུར་བའི་དེང་གི་དུས་འདིར། ང་ཚོས་ལོ་སྟོང་ཕྲག་འགའི་སྔོན་གྱི་རུའུ་ལུགས་པའི་བསྟན་བཅོས་ནང་དུ་བཀོད་པའི་ཆོས་བདག་རྗེས་དཔོག་གི་དོན་སྙིང་ངོ་མ་དེར་བསྐྱར་དུ་བསམ་གཞིག་བྱེད་དགོས་ངེས་རེད། དེར་ཕྱོགས་གཉིས་ཀྱི་དོན་སྙིང་ལྡན་ཏེ། གཅིག། བདེན་དོན་འཚོལ་ཞིབ་བྱེད་པའི་ཐབས་ལམ་ཉག་གཅིག་ནི། བྱ་དངོས་ལ་དོན་དངོས་དང་མཐུན་པའི་འཚོལ་ཞིབ་བྱ་རྒྱུ་དང་། གཉིས། འཚོལ་ཞིབ་བྱེད་སྐབས། བསམ་ཡན་གྱི་འཆར་སྒོ་ཡོད་དགོས་ལ། ཞིབ་ཕྲའི་འཆར་གཞི་ཡང་ཡོད་དགོས་པ་ལས། སྒྱིད་ལུག་ངང་ནས་སྡོད་མི་རུང་། ངའི་རེ་བ་ནི། ང་ཚོའི་མི་རབས་འདིས་ཆོས་བདག་རྗེས་དཔོག་ལ་ངོས་འཛིན་དང་བསམ་གཞིག་གསར་བ་ཞིག་ཡོང་བ་བྱས་ཏེ། ཚོད་ལྟའི་སྙིང་སྟོབས་དེ་ཀྲུང་གོའི་རིག་གནས་ཀྱི་ཆ་ཤས་རྣལ་མ་ཞིག་ཏུ་འགྱུར་བ་བྱེད་དགོས། 1991ལོའི་ཟླ་10བར་བྲིས། ཀློག་པ་དང་འབྲི་བ། རྗེས་དཔོག། རྗེས་དཔོག། ཀུན་སློང་། ཀུན་སློང་། གཙིགས་འཛིན། གཙིགས་འཛིན། ཟོལ་མེད། ཟོལ་མེད། བཟུང་བ་ཡིད། བཟུང་བ་ཡིད། འཛིན་པ་སེམས། འཛིན་པ་སེམས། རྒྱུ་མཚན། རྒྱུ་མཚན། ཅི་བྱ་གཏོལ་མེད། ཅི་བྱ་གཏོལ་མེད། སྒྱིད་ལུག། སྒྱིད་ལུག།